འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་དང་ཨ་རུ་ན་ཅལ་ཕྱོགས་སུ་རྒྱ་གར་དང་རྒྱ་ནག་གི་བར་རྩོད་རྙོག་དུས་ནས་དུས་སུ་འབྱུང་བཞིན་ཡོད། འདི་ག་ལ་དྭགས་ཕྱོགས་ཀྱི་ས་མཚམས་ལ་རྩོད་རྙོག་རིམ་པ་བྱུང་བའི་ནང་ནས་ཕྱི་ལོ་2020ཡི་ནང་རྒྱ་དཀར་ནག་གཉིས་ཀྱི་བར་དམག་འཁྲུག་བྱུང་བའི་རྐྱེན་གྱིས་རྒྱ་གར་གྱི་དམག་མི་20ཡི་ཚེ་སྲོག་ཤོར་བ་མ་ཟད། ད་དུང་ཡང་ས་མཚམས་ཕྱོགས་རྙོག་གླེང་འབྱུང་བཞིན་ཡོད། ལ་དྭགས་ཀྱི་ས་ཡི་ཆགས་བབ་ནི་ས་མཚམས་དང་ཉེ་བའི་རྐྱེན་གྱིས་འདི་ག་ལ་དྭགས་ཀྱི་ཡུལ་མི་དང་བོད་མི་ཁག་ཅིག་ལ་ས་མཚམས་རྩོད་རྙོག་དང་འབྲེལ་བསམ་ཚུལ་འགའ་ཞིག་འབུལ་རྒྱུ་ཡིན། मतलब बॉर्डर इश्यूज པོ་ལྟ་སྟེ་ཁྱེད་རྣམ་པ། ས་མཚམས་ཀྱི་རྩོད་རྙོག་དེ་བདེན་པའི་གནས་ཚུལ་གལ་ཆེ་ཞིག་ཡིན་ཀྱང་མི་རྣམས་ཀྱིས་དེ་ཡི་ཐད་སེམས་གཡེང་བཏང་བའི་རྐྱེན་གྱིས་ཉིན་ཞིག་ཏན་ཏན་རྒྱ་མི་ཚུར་ལ་ཡོང་རྒྱུ་ངེས་གཏན་རེད་བསམ་གྱི་འདུག་ཏང་ལ་དྭགས་པ་ཚང་མ་ང་ཏང་ཚང་མ་སང་འཇིགས་པ་ཅན་གཅིག་ཡིན་ནོག་ང་ཏང་ལ་དྭགས་པ་བོ་ཌར་ན་ཉེ་མོ་ནོག་ཡིན་ན་རྒྱ་མི་ཟེར་ཆུ་ང་ཚོ་ལ་དྭགས་པ་ཚང་མ་ས་མཚམས་དང་ཉེ་བོ་ཡོད་དུས་བདེན་པའི་འཇིགས་སྣང་ཞིག་ཡོད་བསྡད་པ་རེད། དམིགས་བསལ་གྱི་བྱང་ཐང་ཕྱོགས་ཚང་མ་ས་མཚམས་ནས་ཀི་ལོ་མི་ཊར་ཁ་ཤས་ལས་མེད་དུས་དེང་དུས་ཀྱི་རྡུལ་ཕྲན་མཚོན་ཆ་ཡང་འདྲ་མིན་ཐོན་གྱི་ཡོད་སྟབས་ས་མཚམས་ཕྱོགས་ཀྱི་ཡུལ་མི་རྣམས་བདེ་ཐང་གནས་ཐུབ་རྒྱུ་དེ་གལ་ཆེ་ཤོས་ཤིག་རེད། དེ་རིང་ང་ཏང་འདི་ཀ་ཞི་བདེ་འདུག་ཟེར་ནོག་པ་མ་ནི་ཨ་རམ་ཅེས་འདུག་ཟེར་ནོག་ག་ཟུག་སུ། ས་མཚམས་ཕྱོགས་དེང་སང་རྙོག་དྲ་ག་ཚོད་ཞིག་བྱུང་བསྡད་ཡོད་ན་ཡང་ད་ལྟ་འདིར་ང་ཚོ་ཞི་བདེའི་ངང་གནས་ཐུབ་པ་དེ་ས་མཚམས་སྲུང་མཁན་གྱི་དམག་མི་རྣམས་ཀྱི་བཀའ་དྲིན་ཡིན་པ་རེད། ང་རང་གིས་ད་ལྟ་ད་ག་རེ་ཉེན་ཁ་ཚ་བོ་མཐོང་གི་འདུག་ལབ་ན། ཨ་ནི་སེབ་ཊི་ང་ཚོ་དགོས་ཡ་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོ་གི་བོད་པ་གི་དམག་མི་ཚང་མ་ཕ་ཡི་ས་མཚམས་ལ་བསྡད་དུས་ཙམ་པ་ལ་ཁོང་ཚོ་ལ་ཨ་ནི་མཐུན་རྐྱེན་ག་རེ་དགོས་ཡོད་ན་ཨ་ནི་གནང་ན་ཡག་པོ་འདུག་ཞུ་ཡ་ཡིན། लद्दाख के लोग बहुत अमन पसंद हैं। དེ་ཡང་ཆོས་ལུགས་ཀྱི་ཐད་ནང་པ་དང་ཁ་ཆེ་ཡི་བར་མཐུན་སྒྲིལ་དུས་རྒྱུན་དུ་ཡོད་བསྡད་པ་ཞིག་ཡིན་དུས། འཇིག་རྟེན་གང་པོར་ཞི་བདེ་འདོད་མཁན་ཞིག་དང་དམག་འཁྲུག་མ་འདོད་མཁན་རྐྱང་རྐྱང་རེད། དེང་སང་ཡོངས་གྲགས་རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་དང་འབྲེལ་རྙོག་གླེང་འབྱུང་བཞིན་ཡོད་པ་དེ་དངོས་གནས་བྱས་ན་ས་མཚམས་དེ་རང་བོད་དང་ལ་དྭགས་བར་ཡིན་པ་རེད། རྒྱ་ནག་མ་རེད། བོད་ལ་ཆ་བཞག་ན་སྔོན་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་ཀྱང་ཕྱིས་སུ་རྒྱ་ནག་གིས་བཙན་འཛུལ་བྱས་པ་ཞིག་རེད། ངོས་རང་ལ་དྭགས་ཀྱི་མི་སེར་རྒན་པ་ཞིག་གི་ཚུལ་ལ་རྙོག་དྲ་ཇི་འདྲ་བ་ཚང་མ་གྲོས་མོལ་བརྒྱུད་སེལ་ཐུབ་པའི་རེ་འདུན་ཞུ་གི་ཡོད། དཔེ་ཉེན་ཁ་ཆེན་པོ་རེད། སྔར་མི་དྲག་ག་དེ་འདི་འདྲ་བྱུང་བ་རེད། དཔེར་ན་ཆ་བཞག་ན་1950ཐམ་པའི་ལོ་ལ་འདས་ལ་རྒྱ་གར་ལ་འདི་ཧི་མ་ལ་ཡའི་ས་མཚམས་ལ་དམག་མི་70མ་ཞིག་ཡོད་མ་རེད། དེ་ཡང་ཨེག་ཊིབ་རེད། ད་ནང་འདི་ནི་ག་ཚོད་ཆགས་སོང་ཤིན་ཏུ་ཉེན་ཁ་རེད། ཡིན་ན་ད་ང་ཚོ་དཔལ་ལྡན་ལྷ་མོ་ལ་གསོལ་བ་བཏབ་ཡག་ང་ཚོ་རྒྱ་གར་གཞུང་མི་ཤུགས་ཆེན་པོ་རེད་བ། སེམས་ཁྲལ་ག་ཡེ་མི་འདུག་སོ་སོའི་ནང་ལ་ཡིན་ན་ལྷ་མོའི་ཆོས་འབྱུང་འདྲ་པོ་དམིགས་པ་དེ་བྱས་སྨོན་ལམ་བཏབ་ཡག་རེད་བ་གང་ཡོང་ཅི་ཡོང་བྱེད་ཀྱི་ཡོད། ད་ས་མཚམས་ལ་དེ་འདྲ་རྙོག་དྲ་བྱུང་བྱུང་པ་རེད། སྔོན་མ་ནས་འདྲ་བྱུང་བྱུང་པ་རེད། དེ་དུས་དམིགས་བསལ་གྱིས་ད་ག་ལ་བ་ད་སོ་སོ་ཞེད་སྣང་སྐྱེ་དགོས་ད་འདྲ་དངངས་སྐྲག་སྐྱེ་དགོས་ནི་གལ་མི་འདུག་ད་དངོས་གནས་སེམས་ཁྲལ་བྱེད་དགོས་དེ་བོད་ལ་ཡོད་རྒྱུ་དེ་ཚོ་ར་ཁོ་ཚོ་ལ་རང་དབང་མེད་རེད། ཁོ་ཚོ་ལ་ཐོབ་ཐང་མེད་རེད། གོ་སྐབས་མེད་རེད། དཀའ་ངལ་སྤྲད་ན་ལབ་ས་མེད་རེད། བརྙས་བཅོས་བྱས་ན་ཁ་ད་ལ་ཞུ་ས་མེད་རེད། ད་འདིའི་སེམས་པ་འགྲོ་སྐྱོ། གོང་དུ་ལ་དྭགས་ཡུལ་མི་དང་བོད་མི་ཁག་ཞིག་གིས་ས་མཚམས་དང་འབྲེལ་དགོངས་ཚུལ་གསུངས་པ་རྣམས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན་ཞུས།